ལེའུ་16པ། མངོན་པར་རྫོགས་པར་སངས་རྒྱས་པ། བུ་མོ་ལེགས་སྐྱེས་མས་དགེ་སྦྱོང་གོ་ཏ་མར་རོ་བཅུད་ལྡན་པའི་འོ་ཐུག་ཕུལ་བའི་དགོང་མོ་དེར། ཁོང་རྡོ་རྗེ་གདན་དུ་བྱོན་ནས་རང་ཉིད་ཀྱི་སྐལ་བ་དང་འཚམས་པའི་བཞུགས་གནས་ཤིག་བཙལ་ཏེ། དེ་རུ་སྒོམ་གྱི་ཉམས་ལེན་ལ་གཞོལ་བར་མཛད། དེ་དུས་ཉེ་འཁོར་གྱི་ཞིང་པའི་བུ་བཀྲ་ཤིས་ཞེས་བྱ་བ་ཞིག་གིས། ཁོང་ལ་རྩྭ་རིམ་པ་ཆགས་པ་ཅིག་ཕུལ་བས། དགེ་སྦྱོང་གོ་ཏ་མས་དེ་དག་གདན་ལ་བཏིང་ནས་དེའི་སྟེང་དུ་བཞུགས་གནང་མཛད། དེ་ལྟར་ཁོང་བྱང་ཆུབ་ཤིང་གི་བསིལ་གྲིབ་འོག་བཞུགས་ནས་ཞལ་ཤར་ཕྱོགས་སུ་གཟིགས་ཏེ་ཁོང་གི་ཐུགས་ལ། རང་ལུས་ཀྱི་ཟུངས་ཁྲག་སྐམ་ཞིང་ལུས་ཀྱི་པགས་པ་དང་རྩ་རྒྱུས་རུས་ཀོ་རྣམས་ཀྱང་འཐོར་བརླག་ཏུ་སོང་སྟེ་ཕན་མེད་དུ་གྱུར་ན་ཡང་། ངས་བླ་ན་མེད་པའི་ཡེ་ཤེས་བསམ་གཏན་གྱི་བདེ་བ་འབྱུང་གནས་གཅིག་པུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གདན་འདི་ལས་བཞེངས་པར་མི་བྱའོ་ཞེས་འགྱུར་བ་མེད་པའི་དམ་བཅས་ཏེ། ས་ག་ཟླ་བའི་ཡར་ཚེས་15འི་ཉིན་ཏེ། ཚེས་14འི་དགོང་མོར་དབུགས་འབྱུང་རྔུབ་ཀྱི་སྒོ་ནས་རྩེ་གཅིག་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། འོན་ཀྱང་ཁོང་གིས་དབུགས་འབྱུང་རྔུབ་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་རིང་། ཐུགས་རྒྱུད་ལ་བསམ་བློ་མ་རུངས་པ་སྟེ། ཉོན་མོངས་པའི་བསམ་པ་དག་གཅིག་མཇུག་གཉིས་མཐུད་ཀྱིས་སྐྱེ་འགོ་ཚུགས་པར། དཔེར་ན་འཇིག་རྟེན་འདིའི་དཔལ་ཡོན་ལ་ཆགས་པའི་འདོད་ཆགས་དང་། ལོག་འཚོས་མ་གོས་པའི་ཚུལ་ལྡན་གྱི་སྐྱེ་བོ་ལ་མི་དགའ་བ་དང་། ཤུགས་ཆེ་བའི་ལྟོགས་སྐོམ་གྱི་ཚོར་བས་གཙེས་པ་དང་། མཁོ་དགུའི་ལོངས་སྤྱོད་མཐའ་དག་རང་ཉིད་ལ་དབང་བར་འདོད་ཅིང་དེ་ལ་སྲེད་པའི་འདོད་སྲེད། སྒྱིད་ལུག་པ་དང་ལེ་ལོ། བདུད་དང་གནོད་པས་འཇིགས་པ་དང་། ཐེ་ཚོམ། རྨོངས་པ། འཁྲིག་མཚུངས། ཡོད་ཚད་རང་ཉིད་གཅིག་པུར་དབང་བར་འདོད་པའི་འདུན་པ་དང་། རང་གི་སྙན་གྲགས་ཀྱི་ཕྱིར་བསྟོད་ན་དགའ་ཞིང་གུས་ཞབས་ལ་གཉེར་བ། གཞན་ལ་དམའ་འབེབས་ཅིང་རང་ཉིད་ཀུན་ལས་མཐོ་བར་འདོད་པ་སོགས་ཉོན་མོངས་པ་རྣམས་ཀྱིས་ཁོང་གི་རྩེ་གཅིག་པའི་ཏིང་ངེ་འཛིན་ལ་བར་དུ་གཅོད་པར་བརྩམས་ནའང་། དགེ་སྦྱོང་གོ་ཏ་མ་ཁོང་ནི་ཐུགས་སེམས་རྣལ་དུ་ཕབ་སྟེ་རྩེ་གཅིག་པའི་ཏིང་ངེ་འཛིན་ལ་སྔར་ལས་བློ་རྩེ་ཇེ་བརྟན་ངང་ཞུམ་པ་མེད་པའི་སྙིང་སྟོབས་ཀྱི་སྒོ་ནས་མུ་མཐུད་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་ལྟར་མཉམ་པར་བཞག་པའི་འབྲས་བུ་རུ། མཚན་མོའི་ཆ་གསུམ་དུ་ཕྱེ་བའི་ནམ་གྱི་ཆ་སྟོད་ཙམ་ལ། གོང་ན་དྲངས་པའི་ཉོན་མོངས་པའི་བསམ་པ་མ་རུངས་པ་དག་གཏན་དུ་བཅོམ་སྟེ། རང་ཉིད་ཀྱི་སྔོན་གནས་རྗེས་སུ་དྲན་པའི་ཤེས་རབ་རླབས་པོ་ཆེ་ཐུགས་རྒྱུད་ལ་འཁྲུངས། དེ་ནས་ནམ་གྱི་ཆ་དཀྱིལ་ཙམ་ལ་སྐྱེ་བ་དང་འཆི་བ་ངེས་པའི་ཤེས་རབ་འཁྲུངས་ཤིང་། ནམ་གྱི་ཆ་སྨད་དེ་ཐོ་རངས་ཀྱི་སྐབས་སུ་སྡུག་བསྔལ་ཐམས་ཅད་ཀྱི་རྒྱུ། རྩ་བ་རྒྱུ་ཀུན་འབྱུང་བདེན་པ་ངོས་ཟིན་ཅིང་དེའི་གཉེན་པོ་ལམ་གྱི་བདེན་པ་ཡང་རྒྱུད་ལ་འཁྲུངས་སོ། དུས་དེ་ནས་བཟུང་དགེ་སྦྱོང་གོ་ཏ་མ་ནི་འཛམ་གླིང་འདིའི་ཐོག་གི་རྣམ་དཔྱོད་རྨད་དུ་བྱུང་ཞིང་གོང་ན་མེད་པའི་གང་ཟག་གཅིག་པུ་རུ་གྱུར་ཏེ། ཁོང་གིས་ལོ་མང་རིང་རང་ཉིད་ཀྱི་ཐུགས་ལ་ཉར་བའི་དྲི་བ་ཡོངས་ལ་ལན་རྙེད་ཅིང་། འཛམ་གླིང་འདིའི་སྐྱེ་བོ་ཡོད་དོ་ཅོག་གི་དྲི་བ་ཀུན་ལ་ལན་ཐོབ་པར་གྱུར། དེ་ལྟར་ཁོང་གིས་ན་བ་དང་རྒས་པ་དང་། འཆི་བ་དང་མྱ་ངན་དང་། མི་བདེ་བ་དང་སྡུག་བསྔལ་སོགས་ཀྱི་མཐའ་ཇི་ལྟར་གཅོད་དགོས་པ་ཡང་མཁྱེན་ཅིང་། གཏན་གྱི་བདེ་བ་དང་ཞི་བ་བྱང་གྲོལ་སོགས་ཀྱང་ཁོང་དུ་ཆུད། གང་ལྟར་དགེ་སྦྱོང་གོ་ཏ་མ་ཁོང་ནི་སྤྱིར་བཏང་གི་འགྲོ་བ་མིས་ཤེས་ཐུབ་པའི་ཤེས་ཚད་ལས་ཕ་རོལ་ཏུ་སོན་ཏེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྫོགས་པའི་སངས་རྒྱས་སུ་གྱུར་ཏོ།